གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། རྒྱ་ནག་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགྲོ་དང་འགྲོ་བཞིན་པ་རེད། རྒྱ་ནག་ནང་ལ་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཕྱིན་པའི་དབང་གིས། སྤྱི་ཚོགས་ལ་དཀའ་ངལ་དང་དཔལ་འབྱོར་གྱོང་གུན་ལ་སོགས་པ་གནད་དོན་མང་དག་ཅིག་ཡོད་རེད། འདིའི་ཐོག་ལ་ང་ཚོས་བགྲོ་གླེང་ཞུ་གི་ཡིན། ངས་བཀའ་འདྲི་ཞུ་ཡུལ་འདི་དེ་སྔ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷན་ཁང་གི་ལས་བྱེད་ཟུར་པ་སངས་རྒྱས་སྐྱབས་ལགས་ཡིན། ཕྲན་ཚེ་བརྟན་རྣམ་རྒྱལ་ཡིན། སངས་རྒྱས་སྐྱབས་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། སངས་རྒྱས་སྐྱབས་ལགས། རྒྱ་ནག་ནང་ལ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་དེ་ཤིན་ཏུ་ཆེན་པོ་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཧ་ལམ་མི་3000་མ་ཟིན་ཙམ་འདས་གྲོངས་ཕྱིན་པ་གཅིག་དང་། ཨ་ནི་དེ་དེ་བཞིན་གྱི་མི་ཧ་ལམ་གཅིག་ཁྲི་8་མ་ཟིན་ཙམ་ཨ་ནི་ནད་འདི་ནད་རྟགས་ཡོད་པའི་གནས་ཚུལ་ཆགས་བསྡད་ཡོད་རེད། ད་ཕྱོགས་མཚུངས་འཛམ་བུ་གླིང་གི་ཡུལ་གྲུ་མང་པོ་ཞེ་པོ་ཅིག་ལ་ཁྱབ་གདལ་འགྲོ་གི་ཡོད་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་དེའི་ཐོག་ལ་སྟངས་འཛིན་ཐུབ་ཀྱི་ཡོད་པའི་རྣམ་པ་ཅིག་བསྟན་གནང་གི་ཡོད་རེད། ད་རེས་རྒྱ་ནག་ནང་ལ་ཏོག་དབྱིབས་ནད་ཡམས་བྱུང་བ་དང་གཅིག་དེའི་སྔོན་ལ་ཧོང་ཀོང་ནང་ལ་མི་མང་གིས་མ་སྐུལ་དང་བླངས་ཐོག་ནས་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཟླ་གྲངས་མང་པོ་བསྟུད་མར་བྱུང་བ་རེད། སོང་ཙང་ད་དེ་འདྲའི་གི་ཐོག་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆའི་ཐོག་ལ་འགྱུར་ལྡོག་འགྲོ་སྲིད་པ་རེད་པས། དེ་ངས་བཀའ་འདྲི་ཞུ་གི་ཡིན། ལགས་རེད་ལགས། ད་རྒྱ་ནག་ནང་ལོགས་ལ་ཁྱོད་གོང་ནས་གསུངས་པ་ནང་བཞིན་རེད། ངོ་མ་ཧོང་ཀོང་གི་ད་དཔེ་དེ་ཟླ་བ་ནས་ཟླ་བ་བསྟུད་ནས་ཨ་ནི་ངོ་རྒོལ་བྱེད་ཡ། མི་མང་གི་ངོ་རྒོལ་བྱེད་ཡ་དེ་འདྲ་རེད། དེ་འདྲ་བྱེད་དུས་སྒང་ལ་དེའི་དུས་ཡུན་དེའི་ནང་ལོགས་ལ་ཨ་ནི་ཞི་ཅིན་ཕིང་གི་དཔེ་དེ་ད་དབུས་གཞུང་གཙོས་བྱས་ཞི་ཅིན་ཕིང་གཙོས་བྱས་དབུས་གཞུང་གིས་ཨ་ནི་ཡ་ལན་མ་སྤྲད་ནས་དཔེ་དེ་དྲག་པོ་རང་གི་སྒོ་ནས་ད་མར་མུ་མཐུད་དུ་དཔེ་དེ་མཇུག་འདྲ་བོ་སྐྱོང་བསྡད་ཡ་རེད། ད་དེའི་རྗེས་ནས་ད་ན་ཚ་འདི་བྱུང་བ་རེད། ད་ན་ཚ་འདི་གི་དང་པོ་བྱུང་དུས་སྒང་ལ་རྒྱ་ནག་གཞུང་གི་སྤྱི་བཏང་གི་རྒྱ་ནག་གཞུང་གི་ལས་ཀ་བྱེད་སྟངས་དེ་གཅིག་པ་རེད། གསང་རྒྱ་བྱེད་ཡ་དང་ཕྱི་ལོགས་ལ་མ་བཤད་ཡ་དང་ཨ་ནི་གསང་བ་བྱས་ནས་དེ་འདྲ་བྱ། རྗེས་ནས་དཔེ་དེ་ན་ཚ་འདི་གི་ཁྱབ་ཡུན་དེ་ཤུགས་ཆེན་པོ་ཡིན་ཡ་དང་ཨ་ནི་མི་འདས་གྲོངས་སུ་ཤུགས་ཆེན་པོ་འགྲོ་གི་ཡོད་ཡ་དེ་ཧ་གོ་ནས་ཨ་ནི་སྤྱི་ཚོགས་ཐོག་ནས་ཧ་གོ་དུས་སྒང་ལ་ད། ཐབས་ཤེས་དེ་ཨ་ནི་གྲོང་ཁྱེར་ཝུ་ཧན་གཙོས་བྱས་ད་གྲོང་ཁྱེར་དེ་ཚོ་བཀག་ཡ་དང་དེའི་ནང་ལོགས་ནས་ཨ་ནི་ཕར་འགྲོ་ཚུར་ཡོང་གི་ལམ་ཀ་བཀག་ཡ་དང་ཨ་ནི་དེ་ལ་དཔེ་དེ་ད་དྲག་པོ་གི་ཟེར་ན་འདྲ་དྲག་པོ་རང་གི་ཐབས་ཤེས་བེད་སྤྱོད་བྱས་ནས་ཨ་ནི་དང་པོ་མི་ཡར་མར་འགྲོ་འོང་མ་ཅིག་ཡ་བྱེད་ཡ་བྱས། དེ་ནས་དཔེ་དེ་ད། རྒྱ་ནག་གཞུང་གི་དམག་མི་དང་ད་ཅིག་ག་རེ་ཟེར་དགོས་ནི་ཉེན་རྟོག་པ་ལ་སོགས་པ་མང་པོ་ཅིག་མར་བཏང་ནས་གཙོ་བོ་དེ་ད་རྒྱ་ནག་གཞུང་གིས་ང་ཚོས་ལྟ་ཡི་བསྡད་དུས་སྒང་ལ་ནད་ཡམས་འགོག་གི་ཡོད་དམ་ཨ་ནི་མི་མང་གི་ཁ་འགོག་གི་ཡོད། ད་དེ་གཉིས་མཉམ་གཅིག་ཏུ་འགྲོ་ཡ་གི་རྣམ་པ་འདྲ་བོ་ཅིག་རེད། ད་ཤུགས་ཆེན་པོ་རྒྱ་ནག་གཞུང་ལ་ཞི་ཅིན་ཕིང་གཙོས་ཀྱི་རྒྱ་ནག་དམར་ཤོག་གཞུང་ལ་མཚོན་ན། ནད་ཡམས་དེ་ཉེན་ཁ་ཚ་བོ་རེད་དེ། ཨ་ནི་མི་མང་གི་དངོས་ཡོད་གནས་ཚུལ་དེ་ཧ་གོ་ནས་ཨ་ནི་རྒྱ་ནག་གཞུང་གི་འགན་འཁུར་གི་མེད་ཡ་དང་རྒྱ་ནག་གཞུང་གི་འཕྲོད་བསྟེན་གི་ཆ་རྐྱེན་དེ་འདང་གི་མེད་ཡ། དེ་གསལ་བོ་ཤེས་ཡ་ཡིན་ན་ཉེན་ཁ་ག་རེ་ཡོད་ན་དེ་རྒྱ་ནག་དམར་ཤོག་གཞུང་གི་ཚོད་དཔག་བྱེད་དགོས་པ་རེད། ད་ཚོད་དཔག་བྱེད་དུས་སྒང་ལ་ནད་ཡམས་དེ་ད་སྤྱིར་བཏང་གི་རྒྱལ་ཁབ་མང་གཙོའི་རྒྱལ་ཁབ་ཅིག་ལ་མཚོན་ན་ཧང་སང་ཡ་གི་ཉེན་ཁ་ཚ་བོ་དང་ཨ་ནི་མི་མང་གི་སྲོག་ཤོར་འགྲོ་གི་ཡོད་རེད། དེ་རྒྱལ་ཁབ་ཅིག་ལ་མཚོན་ན་ཧ་ཅང་གི་ཚབས་ཆེན་དེ་འདྲ་རེད། ད་ཡིན་ན་ལ་དམར་ཤོག་གཞུང་གི་ཞི་ཅིན་ཕིང་གཙོས་ཀྱི་དམར་ཤོག་གཞུང་གིས་དང་པོ་བསམ་བློ་བཏང་ཡ་དེ་མི་མང་གི་ཚེ་སྲོག་ཤོར་ཡ་དང་མི་མང་གྲོངས་འགྲོ་གི་ཡོད་ཡ་དང་ཨ་ནི་ནད་ཡམས་དེ་ཁྱབ་གི་ཡོད་ཡ་དེ་བསམ་བློ་དང་པོ་མ་རེད། བསམ་བློ་བཏང་ཡ་དང་པོ་དེ་ག་བ་བཏང་དགོས་པ་རེད་ན། ཝུ་ཧན་ནང་ལོགས་ནས་ཡང་ན་ནད་ཡམས་དེ་གི་དངོས་ཡོད་གནས་ཚུལ་ག་རེ་རེད་དེ་ཕྱི་ལོགས་ཡ་ལ་མ་ཁྱབ་ཡ་གི་ཐབས་ཤེས་འཐེན་གི་ཡོད་ཡ་དེ་རེད། དེ་འདི་སྒང་ལ་ད་ང་ཚོ་ད་ཟླ་བ་གཉིས་ཀྱི་དེའི་ནང་ང་ཚོས་ལྟ་ཡི་བསྡད་དུས་སྒང་ལ་ཨ་ནི་ཅིག་དམར་ཤོག་གཞུང་ཞི་ཅིན་ཕིང་གཙོས་ཀྱི་ད་དམར་ཤོག་གཞུང་གིས་ད་ལྟ་དེ་ནད་ཡམས་འདི་དང་བསྟུན་ནས་ཡང་ན་ནད་ཡམས་འདིའི་ཁ་གཡར་ནས་ཨ་ནི་དམར་ཤོག་གཞུང་གིས་མི་མང་ལ་དམ་དྲག་བྱེད་ཡ་གི་ནུས་ཤུགས་དེ་ཆེ་རུ་འགྲོ་ཡོད་ཡ་དེ་ད་དཔེ་གསལ་བོ་རེད། ད་ཁ་གཡར་ཡ་དེ་ནད་ཡམས་འདི་འགོག་ཡ་གི་ཆེད་དུ་ཡིན་ཟེར་ནས་ཨ་ནི་དེ་བེད་སྤྱོད་བྱས་ནས་དེ་དང་མཉམ་དུ་ད་ཅིག་དམངས་གཙོའི་ལས་འགུལ་སྤེལ་ནས་ཡིན་ན་འདྲ། ཨ་ནི་གསར་འགོད་པ་རང་དབང་ཅན་གྱི་གསར་འགོད་པ་དེ་འདྲ་ཡིན་ན་འདྲ། ཡང་ན་ཝུ་ཧན་གཙོས་ཀྱི་ད་རྒྱ་ནག་ནང་ལོགས་ཀྱི་དངོས་ཡོད་གནས་ཚུལ་དེ་ཕྱི་ལོགས་ལ་བསྒྲགས་མཁན་གྱི་མི་མང་དེ་ཚོ་ལ་དྲག་གནོན་བྱེད་ཡ་དང་དེ་འཛིན་བཟུང་བྱེད་ཡ་དེ་ཤུགས་ཆེན་པོ་ཞིག་འགྲོ་གི་འདུག་དེ་འདི་སྒང་ལ། ད་ནད་ཡམས་འདི་གིས་རྒྱ་ནག་དམར་ཤོག་གཞུང་གི་ཆབ་སྲིད་དང་ཆབ་སྲིད་འགྲོ་སྟངས་ལ་ང་ཚོས་ཞིབ་འཇུག་བྱེད་དུས་སྒང་ལ་ཅིག་ནུབ་ཕྱོགས་དམངས་གཙོའི་རྒྱལ་ཁབ་དང་དཔེ་དེ་ལྡོག་ཟླ་འདྲ་བོ་ཆགས་ཀྱི་ཡོད་རེད། དམངས་གཙོ་རྒྱལ་ཁབ་ཅིག་ཡིན་དུས་སྒང་ལ་ཨ་ནི་རྒྱལ་ཁབ་ནང་ལོགས་ལ་མི་མང་ལ་དེ་འདྲ་དཀའ་ངལ་འཕྲད། ཨ་ནི་ད་མི་མང་མང་པོའི་སྲོག་དེ་འདྲ་ཤོར་ཡ་ཡིན་ན། ད་དབུས་གཞུང་གི་ཆབ་སྲིད་དང་འགན་འཁུར་མཁན་དེ་ཚོ་ལ་ཧང་སང་ཡང་འགན་ཆེན་པོ་ཡོད་རེད། ཨ་ནི་གནས་དབྱུང་འགྲོ་ཁོ་ལས་ཀ་བྱ་དགོས་ཡིན་ན་ཁོ་ཁྲིམས་མ་གཏུག་དགོས་ན་གཏུག་ཡ་ཅིག་ཡོད་རེད། ད་དམར་ཤོག་གཞུང་ལ་དེ་འདྲ་མིན་དུས་སྒང་ལ་ད་དམར་ཤོག་གཞུང་གི་གོ་སྐབས་དེ་ཟིན་ནས་ཨ་ནི་མུ་མཐུད་དུ་ཅིག་མི་མང་ག་འདྲ་ཅིག་དྲག་གནོན་བྱེད་དགོས་འདུག་མི་མང་ག་འདྲ་ཅིག་དྲག་གནོན་བྱས་ནས་ཨ་ནི་ཁོ་དམར་ཤོག་གཞུང་གི་སྲིད་ཇུས་དང་དམར་ཤོག་གཞུང་གི་དབང་ཆ་དེ་ལ་གནོད་པ་མ་སྐྱེལ་ཡ་ག་འདྲ་བྱེད་དགོས་འདུག་དེ་ལ་བསམ་བློ་གཏོང་དགོས་རེད། དེ་འདི་སྒང་ལ་ད་ལྟ་ད་དམར་ཤོག་གཞུང་ཞི་ཅིན་ཕིང་གཙོས་ཀྱི་དམར་ཤོག་གཞུང་ལ་འགྱུར་བ་འགྲོ་གི་རེད། འགྱུར་བ་འགྲོ་གི་མ་རེད། ག་འདྲ་ཆགས་ཀྱི་རེད་ཟེར་ཡ་དེ་ད་དཔྱད་བརྗོད་སྤེལ་མཁན་མང་པོ་ཅིག་གིས་དེའི་སྐོར་ལ་ཉམས་ཞིབ་བྱས་ཡོད་རེད། ཞིབ་འཇུག་བྱས་ཡོད་རེད། ད་དེ་བཤད་ཚུལ་འདྲ་བོ་མ་མཐུན་ཡ་འགྲོ། ད་ང་རང་གིས་ལྟ་ཡིན་ན། ད་ལྟ་རྒྱ་ནག་དམར་ཤོག་གཞུང་གི་དབང་ཆ་དེ་ད་ཞི་ཅིན་ཕིང་གི་དབང་ཆ་དེ་བརྟན་པོ་ཞེ་པོ་རེད། ཨ་ནི་དམར་ཤོག་གཞུང་གི་ཆབ་སྲིད་ཀྱི་དབང་ཆ་དེ་ཤུགས་ཆེན་པོ་ཡིན་དུས་སྒང་ལ་ཅིག་ལམ་སང་རྒྱ་ནག་དམར་ཤོག་གཞུང་ལ་འགྱུར་བ་འགྲོ་ཡ་དེ་ཁག་པོ་རེད། ད་ཡིན་ན་ཡང་ནད་ཡམས་འདི་གི་འཕེལ་ཕྱོགས་དེ་ག་བ་འཕེལ་གི་རེད་དེ་གལ་ཆེན་པོ་འདྲ་བོ་རེད། དཔེ་དེ་ནད་ཡམས་འདི་རྒྱ་ཆེན་པོ་ཞེ་པོ་མུ་མཐུད་དུ་རྒྱ་ཆེན་པོ་ཞེ་པོ་ཁྱབ་པ་ཡིན་ན་ཨ་ནི་ས་གནས་སོ་སོ་གི་གཞུང་དང་དབུས་གཞུང་གི་བར་ལ་འགལ་བ་འགྲོ་ཡ་དང་། ས་གནས་མི་མང་གི་སོ་སོ་གི་སྲོག་སྐྱོབ་ཡ་གི་ཆེད་དུ་ད་ཅིག་དབུས་གཞུང་ལ་དབུས་གཞུང་གི་བཀའ་བཀོད་དང་སྲིད་ཇུས་ལ་ངོ་རྒོལ་བྱེད་ཡ་ཉེན་ཁ་ཡོད་ཡ་དེ་ད་ང་ཚོ་མ་ལྟ་དགོས་ཡ་ཅིག་རེད། དེ་མ་གཏོགས་དམར་ཤོག་གཞུང་གི་དབུས་གཞུང་གི་ད་ལྟ་གི་སྐབས་སུ་ཁོ་རང་གི་ད་ཅིག་དབང་ཆ་དེ་ཧང་སང་ཡ་བརྟན་པོ་འདྲ་བོ་རེད་བསམ་གི་འདུག་ལགས། ལགས་རེད། ད་ལྟ་ངས་བཀའ་འདྲི་ཞུ་ཡས་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་ལ་འགྱུར་ལྡོག་འགྲོ་སྲིད་པ་རེད་པས་ཟེར་ཏེ་བཀའ་འདྲི་ཞུ་སྐོར་འདི་ཞུ་རྒྱུ་མཚན་འདི། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་འདི་ད་དེ་སྔོན་གྱི་རྒྱ་ནག་གི་དབུ་ཁྲིད་ཅང་ཙེ་མིན་རེད། ཧུའུ་ཅིན་ཐའོ་རེད། ད་ལ་སོགས་པའི་ད་དབུ་ཁྲིད་མང་དག་ཅིག་བྱུང་བ་རེད། དེ་ཡིན་ནའི་ཞི་ཅིན་ཕིང་གི་སྲིད་དབང་གཅིག་སྡུད་གནང་སྟངས་འདི་ཧ་ཅང་གི་ཤུགས་དྲག་པོ། ཨ་ནི་ཞི་ཅིན་ཕིང་འདི་ད་ལྟའི་ཆ་ལ་ད་རྒྱ་ནག་གུང་ཁྲན་ཏང་གི་སྲོག་ཤིང་ཡིན། ད་ག་ནང་བཞིན་གྱི་ཞི་ཅིན་ཕིང་གི་དགོངས་པ་དེ་ཚོ་རྒྱ་ནག་གི་རྩ་ཁྲིམས་ནང་ལ་འཁོད་པ་དང་། ད་ག་ནང་བཞིན་གྱི་ད་དེ་སྔོན་ཡིན་པ་ཡིན་ན་རྒྱ་ནག་གི་དབུ་ཁྲིད་ཏེང་ཞའོ་ཕིང་གིས་ཨ་ནི་རྒྱ་ནག་གི་རྩ་ཁྲིམས་ནང་ལ་ད་ཆབ་སྲིད་ཅུས་ཀྱི་རྒྱུན་ལས་འདི་གས་ལན་གཉིས་ལས་རྒྱུན་གཉིས་ཀྱི་རྗེས་སུ་ཨ་ནི་འཕོ་འགྱུར་དགོས་པ་དང་། ཡང་རང་རང་སོ་སོའི་གི་ཞབས་ལོའི་ལོ་ཚད་ཅིག་གཏན་འབེབས་བཟོས་བྱས་དེ་འདྲ་ཡོད་རེད། དེ་ནས་ད་འདི་གས་ཡོངས་རྫོགས་རྒྱ་ནག་གི་རྩ་ཁྲིམས་ལ་འགྱུར་བ་བཏང་བྱས་ཞི་ཅིན་ཕིང་དེ་ད་མི་ཚེ་གཅིག་ཇི་སྲིད་འཚོ་ཡི་བར་དུ་རྒྱ་ནག་གི་སྲིད་འཛིན་གནང་བ་ཡིན་ནའི་འགྲིག་གི་ཡོད་པའི་གི་དེ་འདྲའི་གི་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་བསྒྱུར་བཅོས་བཏང་ཚར་བ་རེད། ཞི་ཅིན་ཕིང་གི་ཨ་ནི་དགོངས་པ་ཞིག་རྩ་ཁྲིམས་ནང་ལ་བཀོད་བཞག་ཡོད་རེད། ད་ཞི་ཅིན་ཕིང་དེ་དཔེ་དེ་བླ་ན་མེད་པའི་དབུ་ཁྲིད་ཅིག་ལ་གྱུར་ཚར་བ་རེད། ད་ཡོངས་གྲགས་རྒྱ་ནག་ཉམས་ཞིབ་པ་ཚོས་ཀྱིས་མའོ་ཙེ་ཏུང་དེ་ཕུད་པའི་ཨ་ནི་ཞི་ཅིན་ཕིང་ནང་བཞིན་གྱི་དབང་ཆ་ཆེན་པོ་དེ་འདྲས་ད་རྒྱ་ནག་གུང་ཁྲན་ཏང་གི་རྒྱལ་རབས་ལོ་རྒྱུས་ནང་ལ་འགོ་ཁྲིད་བྱུང་མྱོང་ཡོད་མ་རེད་དེ་གསུང་གི་ཡོད་རེད། དེ་ཡིན་ནའི་ད་རེས་ད་རྒྱ་ནག་ལ་ཕམ་ཉེས་མང་པོ་བྱུང་བ་རེད། དཔེར་ན་ཧོང་ཀོང་གི་ངོ་རྒོལ་འདི་ད་ཟླ་གྲངས་མང་པོ། ཨ་ནི་དེ་ཡང་དཔེ་མཚོན་སྐབས་རེ་ཨ་ནི་ངོ་རྒོལ་ལས་འགུལ་གཅིག་གི་ནང་ལ་མི་ས་ཡ་ཞུགས་པ་དང་དེ་འདྲའི་གནས་ཚུལ་བྱུང་བ་རེད། དེ་འདྲའི་གི་ལས་འགུལ་ཆེན་པོ། ད་ད་ག་ནང་བཞིན་གྱི་ཐའེ་ཝན་གྱི་གནས་ཚུལ་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་ཐའེ་ཝན་ནང་ལ་ད་མང་གཙོ་ཡར་ཐོན་ཚོགས་པ་དང་ཨ་ནི་གོ་མིན་ཏང་གི་ཚོགས་པ་ཡོད་རེད། སོང་ཙང་ད་མང་གཙོ་ཡར་ཐོན་ཚོགས་པ་ཚའེ་ཡིང་ཝིང་ལ་འོས་བསྡུའི་རྒྱལ་ཁ་ཐོབ་རྗེས་ད་རྒྱ་ནག་ལ་ཞེ་དྲག་གི་ཕམ་ཉེས་བྱུང་བ་རེད། ད་ད་ལྟ་ཏོག་དབྱིབས་ནད་ཡམས་དེ་བྱུང་ཡོད་སོང་ཙང་ད་དེ་འདྲས་ཀྱི་དཔེ་གཅིག་མཇུག་གཉིས་མཐུད་བྱས་རྗེས་ད་རྒྱ་ནག་ལ་འདས་པའི་ད་དུས་ཡུན་ཐུང་ངུའི་ནང་ལ་དཔེ་ཇུས་ངན་མང་པོ་བྱུང་ཚར་བ་རེད། དེ་འདྲས་སོང་ཙང་ད་དེ་གས་ཚང་མས་དབུ་ལ་བཞུགས་མཁན་དེ་ཨ་ནི་སྲིད་འཛིན་ཞི་ཅིན་ཕིང་སོང་ཙང་ཞི་ཅིན་ཕིང་ཁོ་རང་གི་ད་དབང་ཆ་ད་ལྟ་བླ་ན་མེད་པའི་དབང་ཆ་ཡོད་པ་དེའི་ཐོག་ལ་འགྱུར་ལྡོག་འགྲོ་སྲིད་པ་རེད་པས་ཟེར་བྱས་འདི་བཀའ་འདྲི་ཞུ་གི་ཡོད། འདི་ཞུ་རྒྱུ་མཚན་དེ་ད་ཅི་སངས་རྒྱས་སྐྱབས་ལགས་གསུངས་སོང་ལ། དཔེར་ན་ཝུ་ཧན་ནས་ནད་ཡམས་འདི་ཐོག་མར་བྱུང་བ་རེད། ད་འབྱུང་ཡུལ་དེ་ཝུ་ཧན་གྲོང་ཁྱེར་དེ་ཆགས་ཀྱི་ཡོད་རེད། འདིའི་ནང་མི་འབོར་ས་ཡ་11་ཙམ་གནས་སྡོད་བྱེད་ཀྱི་ཡོད་རེད། སོང་ཙང་སྐབས་དེ་དུས་ཡང་རྒྱ་ནག་དབུས་གཞུང་གིས་ཝུ་ཧན་གྱི་ས་གནས་འགོ་ཁྲིད་ཚོས་འགྲིག་མི་འདུག་ཟེར། ས་གནས་དཔེར་ན་དམར་ཤོག་ཚོགས་པའི་དྲུང་ཆེ་ལ་སོགས་པའི་ད་གནད་ཡོད་མི་ཁག་ཅིག་གནད་ཡོད་མི་གསུམ་ཙམ་པའི་གནས་དབྱུང་བཏང་བ་རེད་བ། སོང་ཙང་ད་གང་ལྟར་དབུས་གཞུང་གིས་འགན་འཁུར་བྱེད་ཀྱི་ཡོད་མ་རེད། སོང་ཙང་ད་ད་རེས་རྒྱ་ནག་ནང་ལ་གཅིག་མཇུག་གཉིས་མཐུད་ཀྱི་ད་ཇུས་ངན་མང་པོ་བྱུང་བ་རེད། ཨ་རི་དང་ཚོང་གི་ཐོག་ནས་དཀའ་རྙོག་ཡང་ཆེན་པོ་ཡོད་རེད། རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་དེ་གུད་དུ་འགྲོ་གི་ཡོད་རེད། ད་དེ་འདྲས་ཀྱི་དཔེ་ཇུས་ངན་མང་པོ་སྡེབ་གཅིག་ལ་བྱུང་ཡོང་དུས་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་ལ་ འགྱུར་བ་ཕྲན་བུ་འགྲོ་སྲིད་པ་ཅིག་ཟེར་གྱི་མི་འདུག་གས་ལེ། སྲིད་འཛིན་ཞི་ཅིན་ཕིང་། རེད་ལ། ལགས། ད་ཁོང་ནས་ཞུས་པ་ནང་བཞིན་རེད། ད་ལྟ་གི་ད་དོན་རྐྱེན་མང་པོ་ཅིག་བྱུང་བ་རེད། ད་དོན་རྐྱེན་དཔེར་ན་ཧོང་ཀོང་གི་དོན་རྐྱེན་དང་ད་ཐའེ་ཝན་གྱི་དོན་རྐྱེན་དེ་ཚོ་གི་ཐད་ཀར་དུ་ཨ་ནི་དམར་ཤོག་གཞུང་དང་ཨ་ནི་ཐད་ཀར་གི་ཞི་ཅིན་ཕིང་ཁོ་རང་གི་དབང་ཆ་ལ་ཅིག་འབྲེལ་བ་མེད་ཡ་འདྲ་བོ་བཟོ་ཐུབ་ཡ་དང་གཡོལ་ཐུབ་ཡ་གི་ཐབས་ཤེས་ཡོད་རེད། ད་ད་རེས་གི་ནད་ཡམས་འདི་ལྟ་བུ་མཚོན་ན། ཞི་ཅིན་ཕིང་གིས་དཔེ་དེ། གཏམ་བཤད་མང་པོ་ནང་ལོགས་ནས་ངས་དངོས་སུ་འགོ་ཁྲིད་ཀྱི་ཡོད། ངས་དངོས་སུ་དཔེ་དེ། ཇུས་འགོད་བྱེད་ཀྱི་ཡོད་ཟེར་དེ་འདྲ་ལབ་རེད། ད་ཡིན་ན་ང་ཚོ་གསལ་བོ་མཐོང་བསྡད་ཡོད་ཡ་དེ་ད་ཝུ་ཧན་གྱི་ངོ་མ་ས་གནས་དཔོན་པོ་དེ་ཚོ་འགྱུར་མ་བརྗེད་གང་ལ་ཨ་ནི་ཁོ་རང་ཚོ་བཤད་ཡ་ལ་ནད་ཡམས་འདི་ང་ཚོས་ངོ་མ་ནས་ཤེས་ཀྱི་ཡོད། ཡིན་ན་ཡང་དབུས་གཞུང་གིས་བཀའ་མ་གནང་དུས་སྒང་ལ་ང་ཚོ་དེ་ཕྱིར་བསྒྲགས་བྱེད་ཐུབ་ཀྱི་མ་རེད་ཟེར། ད་འདི་ནས་ང་ཚོས་ག་རེ་མཐོང་གི་ཡོད་རེད་ན། ས་གནས་གཞུང་གིས་ད་ག་རེ་ཟེར་དགོས་ན་འགན་ཚང་མ་ཡ་དབུས་གཞུང་ལ་དབུས་གཞུང་གིས་འགན་འཁུར་དགོས་ཡ་འདྲ་བོ་ཡ་ཞུ་གི་ཡོད་རེད། དེ་ནི་གི་ལ་ད་ཡ་དེ་སོང་ན་ཨ་ནི་ན་འདི་འགན་འདི་ཞི་ཅིན་ཕིང་ལ་འབབ་གི་ཡོད་རེད། དེ་ནི་གི་ལ་ད་ཡིན་ན་ཡང་། ཁོ་རང་ཚོ་ས་གནས་ཀྱི་འགོ་ཁྲིད་དང་དེ་ག་ནང་བཞིན་དབུས་གཞུང་གི་ནང་ལོགས་ནས་ཡང་ཏན་ཏན་ཞི་ཅིན་ཕིང་ལ་གནོན་ཤུགས་མང་པོ་ཅིག་འཕྲད་ཡོང་དགོས་པ་རེད། ད་རེས་ཀྱི་ན་ཚ་གི་འདིའི་སྒང་ནས་ད་ཡིན་ན་ཡང་ང་ཚོ་བསམ་བློ་གཏོང་དགོས་ཡ་ཅིག་དམར་ཤོག་ཁོ་རང་ད་སྒྲིག་འཛུགས་གཅིག་དང་ཁོ་རང་ཚོ་ཚོགས་པ་འདྲ་བོ་ཁེ་ཕན་ཟ་མཁན་གྱི་ཚོགས་པ་གཅིག་ཡིན་དུས་སྒང་ལ་ད་དངོས་གནས་ཀྱི་དཀའ་ངལ་ཆེན་པོ་ཅིག་མ་འཕྲད་ཡིན་ན་ཞི་ཅིན་ཕིང་གི་དབང་ཆ་ལ་ད་ལྟ་འགྱུར་བ་འགྲོ་གི་མ་རེད། ད་ཡིན་ན་ཡང་ན་ཚ་འདིའི་རྐྱེན་གྱིས་ད་ཁ་སང་དེ་རིང་ན་ཚ་འགོག་ཐུབ་ཀྱི་ཡོད་མ་རེད། ད་རྒྱ་ནག་གཞུང་གིས་ད་བཟོ་གྲྭ་དེ་ཚོ་གི་བཟོ་བ་དེ་ཚོ་ལས་ཀ་བྱེད་དགོས་པ་རེད། བཟོ་གྲྭ་དེ་ཚོ་འགོ་འཛུགས་དགོས་ཀྱི་ཡོད་རེད་ཟེར་ཡ་འདི་གི་ད་དཀའ་ངལ་ག་རེ་འཕྲད་དགོས་པ་ན་དཔལ་འབྱོར་སྒང་ནས་དཀའ་ངལ་འཕྲད་ཡོང་དུས་སྒང་ལ་ཏན་ཏན་ཞི་ཅིན་ཕིང་གཙོས་ཀྱི་ཞི་ཅིན་ཕིང་གི་དབང་ཆ་དང་དེའི་མཉམ་དུ་དམར་ཤོག་གཞུང་གི་དབང་ཆ་ལ་ཏན་ཏན་ཕོག་ཐུག་འགྲོ་རྒྱུ་ཡིན་པ་དེ་གསལ་བོ་རེད། དེ་འདི་སྒང་ལ་རྒྱ་ནག་གཞུང་གིས་དེ་ཧ་གོ་ནས་ད་ནད་ཡམས་འགོག་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ད་བཀའ་བཙན་པོ་བཏང་ནས་དཔེ་དེ་བཟོ་གྲྭ་ཆེན་པོ་དེ་ཚོ་གི་སྒོ་ཕྱེ་ནས་ལས་ཀ་བྱེད་དགོས་ཡོད། གལ་ཏེ་ལས་ཀ་མ་བྱས་ཡ་ན་དཔལ་འབྱོར་སྒང་ནས་དཀའ་ངལ་འཕྲད་དགོས་རེད། དཔལ་འབྱོར་སྒང་ནས་དཀའ་ངལ་ཅིག་འཕྲད་དུས་སྒང་ལ་ཏན་ཏན་ད་ཞི་ཅིན་ཕིང་གཅིག་པུ་མ་རེད། ཨ་ནི་དམར་ཤོག་གཞུང་ཁོ་རང་ལ་ཏན་ཏན་ཅིག་ཤུགས་རྐྱེན་ཐེབས་ཡ་དང་ཁོ་རང་ག་རེ་ཟེར་དགོས་རེད། ངོ་རྒོལ་བྱེད་ཡ་དང་མི་མང་ངོ་རྒོལ་བྱེད་ཡ་དང་ཁོ་རང་འགྱུར་བ་མ་འགྲོ་རང་འགྲོ་འདྲ་བོ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡིན་པ་དེ་གསལ་བོ་འདྲ་བོ་ཅིག་རེད་ལགས། ལགས་རེད། ད་ལྟ་སངས་རྒྱས་སྐྱབས་ལགས་གནད་དོན་གཅིག་གལ་ཆེན་པོ་ཅིག་གསུངས་སོང་། གནད་དོན་དེ་ཨ་ནི་ཐའེ་ཝན་གྱི་གནས་ཚུལ་བཟོ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་རྒྱ་ནག་གུང་ཁྲན་ཏང་གི་གཞུང་གིས་དེ་ཨ་ནི་པའི་མ་རྩའི་རིང་ལུགས་ཨ་རི་ལ་སོགས་པའི་ཐེ་ཇུས་བྱེད་ཀྱི་འདུག་གསུང་ཡ་ལ་སོགས་པ་ད་གང་ལྟར་ཕྱིའི་རྒྱལ་ཁབ་ཀྱི་སྟོབས་ཤུགས་ཀྱིས་དེ་ཤུགས་རྐྱེན་སླེབས་ཀྱི་ཡོད་རེད་ཟེར་འདྲ་གསུང་གི་ཡོད་རེད། ད་ག་ནང་བཞིན་ཧོང་ཀོང་ནང་ལ་མི་མང་གིས་མ་གྲོས་བསམ་པ་གཅིག་མཐུན་ཐོག་ནས་ཧོང་ཀོང་མི་མང་གིས་ངོ་རྒོལ་ལས་འགུལ་དེ་སྤེལ་བ་རེད། ད་ངོ་རྒོལ་ལས་འགུལ་སྤེལ་དགོས་རྒྱུ་མཚན་གཙོ་བོ་དེ་ཨ་ནི་ཧོང་ཀོང་ནང་ལ་ད་ནག་ཉེས་ཡོད་པའི་དོགས་གཞི་ཅན་གྱི་མི་སྣ་དེ་རྒྱ་ནག་གཞུང་ལ་ཕར་རྩིས་སྤྲོད་བྱེད་དགོས་ཀྱི་འདུག་ཟེར་དེ་འདྲའི་གི་ཁྲིམས་ཅིག་གསར་པ་བཟོ་རྩིས་གནང་ཡོང་དུས་ད་ཁྲིམས་འཆར་དེའི་ཐོག་ལ་ངོ་རྒོལ་བྱུང་བ་རེད། ག་རེ་ཞུས་པ་ཡིན་པ་ཡིན་ན་ད་ཧོང་ཀོང་ནང་ལ་དེ་སྔོན་དབྱིན་ཇིའི་མངའ་འོག་ཏུ་བསྡད་པའི་སྐབས་ལ་ག་ལ་གང་འཚམ་གྱི་རང་དབང་བྱུང་ཚར་བ་སོང་ཙང་ད་ཁོ་ཚོས་མང་གཙོའི་ལམ་སྲོལ་ཐོག་ལ་ཕར་གོམ་པ་བརྒྱབ་ཡོང་གི་ཡོད་རེད། ཡིན་ནའི་རྒྱ་ནག་གཞུང་གིས་དེ་སྲིད་དབང་གཅིག་སྡུད་ཀྱི་ནང་ལ་ཚུར་བཅུག་རྒྱུའི་འབད་བརྩོན་ཞིག་གནང་བ་རེད་སོང་ཙང་ད་དེའི་ཐོག་ལ་ངོ་རྒོལ་ཞེ་པོ་བྱུང་བ་རེད། སྐབས་དེ་དུས་ཡིན་ནའི་ཕྱིའི་རྒྱལ་ཁབ་ཀྱི་སྟོབས་ཤུགས་ཀྱིས་བྱས་པ་རེད་གསུངས་པ་རེད། ད་ད་ལྟ་སངས་རྒྱས་སྐྱབས་ལགས་གསུངས་དོན་དེ་ད་རེས་ནད་ཡམས་འདི་ད་ཕྱིའི་རྒྱལ་ཁབ་ཀྱིས་ཚུར་བྱུང་བཏང་ཤག་ཟེར་བྱས་དེ་གསུང་ས་ཁྱོན་ནས་མེད་དུས་ད་འགན་ཆ་ཚང་འཁྱེར་དགོས་སོང་། འདི་གནད་འགག་ཆེན་པོ་ཅིག་རེད་ཤག་ད་ཡིན་ནའི་ད་རེས་ནད་ཡམས་འདི་ཝུ་ཧན་ལ་བྱུང་བ་རེད། ཝུ་ཧན་ནང་ལ་ནད་ཡམས་བྱུང་སྟངས་དེ་ཚོ་ལ་ད་དཔེ་དེ་འགྲེལ་བརྗོད་སྣ་ཚོགས་ཅིག་ཡོད་རེད། གང་ལྟར་ན་ཡང་རུང་ནད་ཡམས་འདི་ད་ད་ལྟ་ཁྱབ་གདལ་ཞེ་པོ་ཅིག་འགྲོ་གི་ཡོད་རེད། དཔེར་ན་ད་ད་ལྟ་ཛ་དྲག་གི་གནས་ཚུལ་ཡོད་པའི་རྒྱལ་ཁབ་ད་ལྷོ་ཀོ་རི་ཡའི་ནང་ལ་ད་འདི་བས་ཧ་ལམ་ག་ལ་གང་འཚམ་གྱི་ཛ་དྲག་ཆེ་བྱས་ཨ་ནི་སྲིད་འཛིན་མུན་ཇེ་ཨིན་གྱིས་ད་ང་ཚོས་བས་ཛ་དྲག་ཆེ་ཤོས་ཐོག་སླེབས་ཤག་ཟེར་དེ་ཚོ་ཡིན་ནའི་ཁྱབ་བསྒྲགས་གནང་དགོས་ཐུག་རེད། ད་ད་ག་ནང་བཞིན་ཨི་ཊ་ལི་དེ་ཡུ་རོབ་ནང་ལ་ཁྱབ་ཆེན་པོ་སླེབས་ཚར་བ་རེད། རྩ་བའི་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་ནང་ལ་ད་བས་ནད་པ་རེ་ཟུང་ཡོད་པ་དེ་རེད། དེ་ཡིན་ནའི་ད་ཉི་ཧོང་ནང་ལ་ག་ལ་གང་འཚམ་སླེབས་ཚར་བ་རེད། ད་ལྷག་པར་དུ་ཨ་ནི་ད་རྒྱལ་ཁབ་གཞན་དག་མཉམ་པའི་འབྱོར་མེད་རྒྱལ་ཁབ་དང་འཕྲོད་བསྟེན་མཐུན་རྐྱེན་བཟང་པོ་མེད་པའི་རྒྱལ་ཁབ་དེ་ཚོའི་ནང་ཁྱབ་གདལ་ཕྱིན་པ་ཡིན་ན་ད་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་ཟེར་གསུང་གི་ཡོད་རེད། སོང་ཙང་ད་སླར་ཡང་ཨ་ནི་ད་ལྟའི་ཆ་ལ་ད་གལ་གནད་ཆེན་པོ་གཅིག་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ད་གུང་ཁྲན་ཏང་གི་འགོ་ཁྲིད་ཚོས་དཔེར་ན་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཡིན་ན་འདིའི་ནང་དེ་མི་བདུན་ཅིག་ཡོད་རེད། སོང་ཙང་ད་ ལ་སོགས་པའི་ད་གང་ལྟར་འགོ་ཁྲིད་ཚོས་ཀྱིས་ཨ་ནི་གུང་ཁྲན་ཏང་དེ་གནས་ཐབས་རང་བྱས་བྱས་དེ་གཙོ་བོ་དེ་ཨ་ནི་རྒྱ་ནག་མི་མང་ལ་ཞེན་ཁོག་མེད་པར་རང་རང་སོ་སོ་དབང་ཆའི་ནང་གནས་ཐབས་ཆེད་དུ་ངོ་རྒོལ་ཡོང་གི་མ་རེད། ད་ཡིན་ནའི་རྒྱ་ནག་མི་མང་ནས་ངོ་རྒོལ་དེ་འདྲ་ཡོང་སྲིད་པ་རེད་ཅེས་དེ་འདྲ་གསུང་གི་ཡོད་པ་སོང་ཙང་རྒྱ་ནག་མི་མང་ནང་ལ་ད་སྨྲ་བརྗོད་རང་དབང་དང་ཨ་ནི་དེ་གི་དེ་མིན་གྱི་ཨ་ནི་གསར་འགོད་རང་དབང་ལ་སོགས་པ་འདི་ཚོ་མེད་པའི་རྐྱེན་གྱིས་ཨ་ནི་ད་རེས་ཝུ་ཧན་གྱི་གནས་ཚུལ་དེ་བྱུང་བ་རེད་གསུང་ཡས་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཝུ་ཧན་ནང་ལ་ད་ནད་ཡམས་འདི་དེ་སྔོན་སར་སི་དང་མར་སི་ཞེས་པའི་ད་ནད་ཡམས་འདི་ཚོ་དང་རིགས་འདྲ་པོ་འདུག་ཟེར་གསུང་མཁན་གྱི་ཌོག་ཊར་ལི་ཞུ་མཁན་གྱི་སྨན་པ་དེ་དེ་ལས་རྦད་དེ་སྨྲ་བརྗོད་རང་དབང་མེད་པ་བཟོས་བྱས་བཀག་སྡོམ་བྱས་པ་སོང་ཙང་། ད་འདི་ཚོའི་ཐོག་ནས་མི་མང་གི་ཐོག་ནས་དེ་ངོ་རྒོལ་ཡོང་གི་ཡོད་མ་རེད་པས། མི་མང་གི་ཐོག་ནས་ད་དཔེར་ན་གལ་ཏེ་ད་ནད་ཡམས་འདི་ག་རེ་གང་འཚམ་རྒྱུན་རིང་པོ་གནས་པ་ཡིན་ན་མི་མང་ཐོག་ནས་གང་འཚམ་སོང་ནས་ད་དཔེ་ད་ལྟ་ཟུར་བཀག་བྱས་བཞག་ཡོད་རེད། ད་དེ་དཔེ་དེ་ཟླ་བ་ནས་ཟླ་བ་བསྟུད་བྱས་བསྡད་ཐུབ་ཡས་ད་ཡོད་མ་རེད་པ། དེ་འདྲ་ཡིན་དུས་མི་མང་ཐོག་ནས་ངོ་རྒོལ་ཡོང་གི་མ་རེད་པས། རེད་ལ། རྒྱ་ནག་གཞུང་གིས་དེ་མི་མང་ལ། མི་མང་གི་ངོ་རྒོལ་བྱེད་ཡ་དང་མི་མང་ལ་ཉེན་ཁ་ཡོད་ཡ་དེ་ཧ་གོ་ནས་ད་ལྟ་ང་ཚོ་གནས་ཚུལ་ལྟ་བསྡད་དུས་སྒང་ལ་ཝུ་ཧན་ལྟ་བུ་མཚོན་ན་ཁོ་ཝུ་ཧན་ལ་སྨན་པ་མང་པོ་བཏང་གི་འདུག་དམག་མི་མང་པོ་བཏང་གི་འདུག་ཨ་ནི་ཉེན་རྟོག་པ་མང་པོ་བཏང་གི་འདུག་དེ་ལྟ་ཡོང་དུས་སྒང་ལ་ད་རྒྱ་ནག་གཞུང་གི་བྱེད་སྟངས་དེ། དེ་ཕྱོགས་གཅིག་ནས་ད་ནད་ཡམས་འགོག་ཡ་དང་ཕྱོགས་གཅིག་ནས་དཔེ་དེ་མི་མང་གི་ཁ་བཀག་ཡ་དང་མི་མང་བདེ་འཇགས་བྱེད་ཡ་དེ་གཅིག་རེད། གཉིས་པ་སྒང་ནས་དམར་ཤོག་གཞུང་གིས་ད་ག་དུས་ཡིན་ན་ཁོ་རང་ཚོ་གི་ད་ལག་ཆ་འདྲ་བོ་ཟིག་ན་འདྲ་ཁོ་རང་ཚོ་བེད་སྤྱོད་ཡག་ཤོས་དེ་ག་རེ་བྱས་ཡོད་རེད། མི་མང་གི་མི་མང་ལ་ཐེབས་རྩ་བྱེད་ཡ་དེ་རེད། དེ་འདི་སྒང་ལ། ད་དེ་ངོ་མ་རིག་གནས་གསར་བརྗེ་ཆེན་མོ་དང་དེ་ཚོ་ལས་འགུལ་མང་པོ་ནང་ནས་བེད་སྤྱོད་བྱེད་ཡ་རེད། ད་རེས་ཀྱི་ཝུ་ཧན་དང་ས་ཆ་དེ་ཚོ་ལྟ་ཡོང་དུས་སྒང་ལ་ད་ག་ནང་བཞིན་ཕལ་ཆེར་རིག་གནས་གསར་བརྗེ་ཆེན་མོ་འདྲ་བོ་བྱས་ནས་ཨ་ནི་མི་མང་ད་དཔེར་ན་ཅིག་ས་གནས་ཀྱི་མི་མང་ཁ་ཤས་ཅིག་ལ་ཨ་ནི་གོ་གནས་འདྲ་བོ་ཅིག་དཔང་རྟགས་དམར་པོ་འདྲ་བོ་ཅིག་སྤྲད། ཨ་ནི་ཁོ་རང་ཚོ་ལ་དབང་ཆ་དེ་ཚོ་སྤྲད་ནས་ཨ་ནི་སོ་སོ་གི་ཁྱབ་ཁོངས་ཀྱི་མི་མང་དེ་ལ་ཞེ་པོ་དམ་དྲག་བྱེད་ཀྱི་འདུག་བ། དེ་འདི་སྒང་ལ་ད་དམར་ཤོག་གཞུང་གིས་མི་མང་ལ་ཉེན་ཁ་ཡོད་ཡ་དེ་མི་མང་མ་དགའ་ཡ་དང་མི་མང་ངོ་རྒོལ་བྱེད་ཡ་ཉེན་ཁ་དེ་ཐོག་ནས་ཨ་ནི་ཡང་བསྐྱར་མི་མང་བེད་སྤྱོད་བྱས་ནས་མི་མང་མར་ཚོད་འཛིན་བྱེད་ཡ་དང་དྲག་གནོན་བྱེད་ཡ་གི་རྣམ་པ་དེ་ཞེ་པོ་ཤུགས་ཆེན་པོ་བསྟན་ཡོང་གི་འདུག་དེའི་སྐོར་ལ་མཁས་པ་ཉམས་ཞིབ་བྱས་ནོ་དེ་ཚོ་གི་མང་པོ་ཅིག་བཤད་བསྡད་ཤག་དེ་འདི་སྒང་ལ་དེ་དངོས་གནས་དངོས་ཡོད་གནས་ཚུལ་ཅིག་རེད་ཤག་ད་དཔེར་ན། གྲོང་གསེབ་དེ་ཚོའི་ནང་ནས་ཡིན་ན་གྲོང་གསེབ་ཀྱི་དཔོན་པོ་ཁ་ཤས་ཡང་ན་མི་ཁ་ཤས་ཕོ་གསར་ཁ་ཤས་ལ་ཅིག་དབང་ཆ་འདྲ་བོ་དེ་ཚོ་སྤྲད་མི་བཀག་ཡ་དང་ཨ་ནི་མི་མ་དགའ་ཡ་དེ་འདྲ་བོ་དང་གཏོར་ཡ་དང་དཔེ་དེ་འཛིན་བཅོམ་དང་གཏོར་བཅོམ་རང་བྱས་སྡོད་རེད། དེ་འདི་སྒང་ལ་ད་རྒྱ་ནག་གཞུང་གི་ཕྱོགས་གཅིག་ནས་མི་མང་ངོ་རྒོལ་མ་བྱེད་ཡ་དང་མི་མང་ཡར་མ་ལངས་ཡ་ཆེད་དུ་མི་མང་བེད་སྤྱོད་བྱས་ནས་མི་མང་སྐོར་ཅིག་བེད་སྤྱོད་བྱས་ནས་ཨ་ནི་དེའི་ཚོད་འཛིན་བྱེད་ཡ་དང་དེའི་དྲག་གནོན་བྱེད་ཀྱི་ཡོད་ཡ་དེའི་རྣམ་པ་ཞེ་པོ་ཅིག་ཐོན་ཡོང་གི་འདུག་ལགས། ལགས་རེད། སངས་རྒྱས་སྐྱབས་ལགས། རྩ་བའི་རྒྱ་ནག་གུང་ཁྲན་ཏང་གི་ལོ་རྒྱུས་ལ་ང་ཚོས་གཟིགས་པ་ཡིན་པ་ཡིན་ན། ཕྱི་ལོ་1958ནས་1962བར་དུ་ཨ་ནི་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་གིས་མདུན་མཆོང་ཆེན་མོ་ཞེས་པའི་ལས་འགུལ་དེ་སྤེལ་བའི་སྐབས་ལ་ད་མི་མང་ཁྲི་གསུམ་མི་མང་ས་ཡ་30ལྟོགས་ཤི་ཐེབས་པ་རེད། དེ་འདྲའི་ལོ་རྒྱུས་དེ་ཚོ་ད་ཡོངས་གྲགས་རེད་བ། ད་དེའི་རྗེས་སུ་ཡང་ད་མའོ་ཙེ་ཏུང་གིས་ལས་འགུལ་མང་དག་ཅིག་སྤེལ་བའི་སྐབས་ལ་མི་མང་ད་གང་ལྟར་རྐྱེན་འདས་ཕྱིན་པའི་གྲངས་འབོར་དེ་ཧ་ཅང་ཆེན་པོ་རེད། སོང་ཙང་ད་གུང་ཁྲན་ཏང་གིས་ཨ་ནི་མི་མང་གི་ཚེ་སྲོག་ད་ས་ཡ་མང་པོ་འགྲོ་གི་ཡོད་པ་ཡིན་ནའི་དེ་རྦད་དེ་རྩིས་མེད་བཏང་གི་རེད་ཟེར་གྱི་འདི་གསུང་གི་ཡོད་རེད། འདི་སོང་ཙང་ཨ་ནི་རྒྱ་ནག་གུང་ཁྲན་ཏང་གི་སྲིད་དབང་ལ་འགྱུར་ལྡོག་འགྲོ་གི་མ་རེད་ཟེར་གྱི་ད་རིགས་གཅིག་གིས་འདི་གསུང་གི་ཡོད་རེད། ད་ཡིན་ན་ཡང་དཔལ་འབྱོར་གྱི་ཐོག་ནས་དགོངས་པ་བཞེས་པ་ཡིན་པ་ཡིན་ན། ད་ལྟ་བར་དུ་རྒྱ་ནག་གི་ཨ་ནི་དཔལ་འབྱོར་འཕེལ་རྒྱས་དེ་འདས་པའི་ལོ་ངོ་30འི་ནང་ལ་བསམ་ཡུལ་ལས་འདས་པ་ཅིག་བྱུང་པ་སོང་ཙང་ད་མི་མང་ཚོ་རྦད་དེ་དཔལ་འབྱོར་རང་གི་དོན་དུ་གཉེར་ནས་ཨ་ནི་གཞི་རིམ་གྱི་འགྲོ་བ་མིའི་ཐོབ་ཐང་ལ་སོགས་པ་དེ་ཚོ་དོན་དུ་གཉེར་གྱི་ཡོད་མ་རེད། དེ་འདྲ་ཡིན་དུས་རྒྱ་ནག་ནང་ལ་བརྟན་ལྷིང་དེ་བྱུང་པ་རེད་དེ་གསུང་གི་ཡོད་རེད། ད་གང་ལྟར་དཔལ་འབྱོར་དེ་ད་རྦད་དེ་ནད་རིགས་ཁྱབ་གདལ་གྱི་རྐྱེན་པས་ཨ་ནི་ཆུང་དུ་ཞེ་པོ་ཅིག་ཕྱིན། འཕེལ་རྒྱས་དེ་གུད་དུ་ཕྱིན་པ་ཙམ་མ་ཚད་པའི་གང་ཚང་སོང་ནས་པའི་མི་ས་ཡ་མང་པོ་ལ་ཨ་ནི་བཟོ་རྒྱུ་འཐུང་རྒྱུའི་དཀའ་ངལ་འཕྲད་པ་ལ་སོགས་པ་འདི་འདྲས་བྱུང་པ་ཡིན་ན་ཡང་གུང་ཁྲན་ཏང་གི་སྲིད་དབང་ལ་འགྱུར་ལྡོག་འགྲོ་བའི་ཉེན་ཚབས་ཅིག་བཟོ་གི་མ་རེད་པས། དཔལ་འབྱོར་དེ་ཉམས་རྒུད་ཞེ་པོ་ཕྱིན་པ་ཡིན་ན་གུང་ཁྲན་ཏང་གི་སྲིད་དབང་ལ་འགྱུར་ལྡོག་འགྲོ་བའི་ཉེན་ཁ་བཟོ་གི་མ་རེད་པས། རེད་ལ། སྤྱིར་བཏང་ད་དམར་ཤོག་གཞུང་གིས་དབང་ཆ་ཟིན་ནས་རྒྱ་ནག་ལ་དབང་སྒྱུར་བྱེད་ཡ་གི་ཐོབ་ཐང་ཡོད་ཡ་དེ་ད་རྒྱུ་མཚན་གཅིག་གི་སྒང་ལ་བསྡད་ཡོད་རེད། ཁོང་ནས་བཤད་ཁྱོད་རང་གིས་བཤད་ནང་བཞིན་རེད། དཔལ་འབྱོར་གི་ཡར་རྒྱས་འགྲོ་ཡ་གི་དེའི་གི་ད་དཔེ་དེ་རྒྱ་ནག་དབང་སྒྱུར་བྱེད་ཡ་གི་ཐོབ་ཐང་ཡོད་ཡ་དང་དམར་ཤོག་ཞེ་པོ་བཀའ་དྲིན་ཆེན་པོ་ཡིན་ཡ་དེ་འདྲ་གི་རྣམ་པ་ཅིག་བསྟན་ནས་བསྡད་ཡོད་རེད། དེ་འདི་སྒང་ལ་ད་ད་རེས་གི་ནད་ཡམས་འདི་གི་རྐྱེན་གི་ཟླ་བ་གཉིས་གི་ནང་ལོགས་ལ་ཨ་ནི་ད་དཔལ་འབྱོར་ལ་དཔེ་དེ་ཕོག་ཐུག་ཤུགས་ཆེན་པོ་འགྲོ་གི་ཡོད་ཡ་དེ་ད་དཔེ་གསལ་བོ་རེད། གཅིག་ནས་ད་རྒྱ་ནག་གི་ལོ་སར་གི་སྔོན་ཡིན་ཙང་ན་ཚ་འདི་བྱུང་དུས་ སྐབས་སུ་ཨ་ནི་ལོ་གསར་གི་སྔོན་འདིའི་སྒང་ལ་ཨ་ནི་བཟོ་གྲྭ་མང་པོ་ཅིག་དང་ལས་ཁུངས་མང་པོ་ཅིག་གི་མི་ཚང་མ་སོ་སོ་ཕ་ཡུལ་ལ་ལོག་ནས་ཨ་ནི་ལོ་གསར་ལ་ཕར་འགྲོ་ཡོད་རེད། ད་ལོ་གསར་གི་དུས་ཡུན་དེའི་ནང་ལོགས་ནས་ཨ་ནི་ས་ཆ་སོ་སོ་ནས་རྦད་དེ་བཀག་སྡོམ་བྱས་བཞག་རེད། དེ་འདིའི་སྒང་ལ་བཟོ་གྲྭ་དང་ལས་ཁུངས་མང་པོ་ཅིག་གི་མི་སོ་སོ་ས་གནས་ནས་བསྡད། ཨ་ནི་བཟོ་གྲྭ་ཆེན་པོ་དེ་ཚོ་སྒོ་ཕྱེ་ཐུབ་ཀྱི་ཡོད་པ་མ་རེད། དེ་འདིའི་སྒང་ལ་ད་དཔལ་འབྱོར་གྱི་དཀའ་ངལ་དེ་རྒྱ་ནག་གཅིག་པུ་མ་རེད། ད་རྒྱ་ནག་གི་བཟོ་གྲྭ་མང་པོ་ཅིག་གི་འཛམ་གླིང་གི་ཡང་བཟོ་གྲྭ་མོ་ཊ་གི་བཟོ་གྲྭ་དང་དེ་ཚོ་ལ་ཁོ་རང་ཚོ་གི་ཅིག་ག་རེ་མོ་ཊ་གི་ཆ་ཤས་ཁ་ཤས་མང་པོ་ཅིག་བཟོ་གི་ཡོང་དུས་སྒང་ལ་ཨ་ནི་ཕྱི་རྒྱལ་གྱི་བཟོ་གྲྭ་དང་ཕྱི་རྒྱལ་ལ་ཡང་ཏན་ཏན་ཤུགས་རྐྱེན་ཐེབས་ཀྱི་ཡོད། ད་ཡིན་ན་ཡང་དཔལ་འབྱོར་མུ་མཐུད་དུ་ཉམས་རྒུད་དུ་འགྲོ་ནས་ཨ་ནི་དཀའ་ངལ་དེ་ཅིག་གྲོད་ཁོག་ལྟོགས་ཡ་དང་ཁ་ལ་ཟ་མ་ལ་སོགས་པ་མེད་པའི་དེ་འདྲ་དཀའ་ངལ་ཚབས་ཆེན་པོ་ཐེབས་ཡིན་ན་ཏན་ཏན་མི་མང་འུ་ཐུག་ན་ངོ་རྒོལ་བྱེད་ཀྱི་རེད། དེ་འདིའི་སྒང་ལ་ད་རྒྱ་ནག་གཞུང་གིས་དེའི་ཉེན་ཁ་ཅིག་མཐོང་ནས་ཨ་ནི་ད་ལྟ་དཔེ་དེ་དབུས་གཞུང་གི་ལྷན་ཁང་མང་པོ་ཅིག་མཉམ་འབྲེལ་བྱས་ནས་བཀའ་རྒྱ་བཏང་ནས་ཨ་ནི་ལས་ཁུངས་བཟོ་གྲྭ་དང་བཟོ་གྲྭ་ཆེན་པོ་དེ་ཚོ་ཡིན་གཅིག་མིན་གཉིས་སྒོ་ཕྱེ་དགོས་ཡོད། ལས་ཀ་བཀོད་སྒྲིག་བྱེད་དགོས་ཡོད། ལས་ཀ་འགོ་འཛུགས་བྱེད་དགོས་ཀྱི་ཡོད། དེས་མ་ཚད་ཞིང་ཆེན་སོ་སོ་དང་ས་ཁུལ་སོ་སོ་གི་ལམ་ཁ་བཀག་བཞག་ཡ་དེ་ཚོ་ད་དཔེ་དེ་སྒོ་ཕྱེ་ནས་ཨ་ནི་མི་ཕར་འགྲོ་ཡོང་བྱེད་དགོས་ཀྱི་ཡོད། དེས་མ་ཚད་ད་དཔེར་ན་ཝུ་ཧན་ལྟ་བུ་མཚོན་ན་ཝུ་ཧན་ཡང་སྒོ་ཕྱེ་ནས་ད་དཔེ་དེ་ཆ་རྐྱེན་ཡོད་པའི་སྒོ་ནས་ཨ་ནི་ཕྱི་ལོགས་འགྲོ་མཁན་དེ་ཚོ་འགྲོ་བཅུག་གི་ཡིན་ཟེར། ད་དེའི་གཙོ་བོ་དམིགས་ཡུལ་ཆེ་ཤོས་དེ་ག་རེ་བྱེད་དགོས་རེད་ཟེར་ན་ཁོ་མི་མང་ཡར་མར་འགྲོ་འོང་བྱེད་གི་བཅུག་དེ་བྱས་ནས་བཟོ་གྲྭ་དེ་ཚོ་སྒོ་ཕྱེ་ནས་དཔལ་འབྱོར་ཡར་མུ་མཐུད་དུ་ད་དཔལ་འབྱོར་མར་ཉམས་རྒུད་དུ་མ་འགྲོ་ཡག་གི་དེ་སྐྱོབ་ཡག་ཆེད་དུ་རེད། ད་དམར་ཤོག་གཞུང་དེ་དབང་ཆ་ཆེན་པོ་ཡིན་དུས་སྒང་ལ་མི་ས་ཡ་མང་པོ་ཅིག་དང་ས་ཡ་མང་པོ་ཅིག་ལ་ཉེན་ཁ་མ་འོང་བ་ན་དེ་འདྲ་གི་ལས་ཀ་འགོ་བཙུགས་ནས་ཉེན་ཁ་ན་ཚ་གི་ནད་ཡམས་ཀྱི་ཉེན་ཁ་དེ་ཡོད་ཡ་དེ་མཐོང་གི་མཐོང་གི་ར་ཁོ་དཔེ་དེ་དཔལ་འབྱོར་དེ་གཙོ་བོ་བྱས་ནས་མི་མང་གི་སྲོག་དང་མི་མང་བ་མ་འོང་བ་ལ་ཉེན་ཁ་ག་རེ་འཕྲད་ཀྱི་རེད་དེ་ལ་བསམ་བློ་མ་བཏང་ཡ་ད། ཡིན་གཅིག་མིན་གཉིས་ཁོ་གི་དཔལ་འབྱོར་སྐྱོབ་དགོས་པ་རེད། དཔལ་འབྱོར་སྐྱོབ་ན་ཨ་ནི་དམར་ཤོག་གཞུང་སྐྱོབ་ཐུབ་དགོས་པ་རེད། དེ་འདི་སྒང་ལ་ད་དཔེ་དེ་བཀའ་རྒྱ་བཏང་ནས་ལྷན་ཁང་དེ་མང་པོ་ཅིག་མཉམ་འབྲེལ་བྱས་ནས་བཀའ་རྒྱ་བཏང་ནས་ཨ་ནི་ད་ཐོན་སྐྱེད་ད་དམར་ཤོག་གི་ཚིག་ན་ཐོན་སྐྱེད་དེ་ཡང་བསྐྱར་སྐྱེ་གསོ་བྱེད་དགོས་ཀྱི་ཡོད་ཟེར། ད་ཐོན་སྐྱེད་བཟོ་གྲྭ་དེ་ཚོ་དང་ཞིང་ལས་དང་ད་ལས་ཀ་ཡོད་ཡ་དེ་ཚོ་ལས་ཀ་འགོ་འཛུགས་དགོས་ཀྱི་ཡོད་ཟེར་དེ་འདྲ་བཀའ་རྒྱ་བཏང་དུས་ད་དེ་གི་དམིགས་ཡུལ་དེ་གཙོ་བོ་དེ་ཨ་ནི་དཔལ་འབྱོར་སྐྱོབ་ཡ་རེད། དཔལ་འབྱོར་སྐྱོབ་ཡ་ཡིན་ན་དམར་ཤོག་གཞུང་ལ་ཏན་ཏན་དཀའ་ངལ་འཕྲད་ཡོང་དུས་སྒང་ལ་ཡང་ཁོ་རང་གིས་ད་ཐབས་ཤེས་མང་པོ་ཅིག་ཐད་ནས་ཁོ་རང་གི་དབང་ཆ་དེ་མུ་མཐུད་དུ་གནས་ཐུབ་ཀྱི་རེད། དཔལ་འབྱོར་རྦད་དེ་སྡུག་པ་ཡིན་ན་ད་ཏན་ཏན་ཁོ་རང་གི་དམར་ཤོག་གི་དབང་ཆ་དེ་ལ་འགྱུར་བ་མ་འགྲོ་རང་འགྲོ་འདྲ་བོ་ཆགས་ཀྱི་རེད་བསམ་གྱི་འདུག་ལགས། ལགས་རེད། ད་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དེ་ལོ་ལྟར་ཆགས་བྱས་ཚོགས་ཀྱི་ཡོད་རེད། དེ་ཕྱི་ཟླ་3་པའི་ནང་ཚོགས་ཀྱི་ཡོད་རེད། ད་རེས་ད་རྒྱ་ནག་གཞུང་གིས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དེ་ཕྱིར་འགྱངས་བྱས་པ་ཡིན། ད་ག་དུས་ཚོགས་དང་དེ་ཚོ་ཡིན་ན་ཡང་ངེས་གཏན་གྱི་ཁྱབ་བསྒྲགས་ཁྱོན་གནང་ཡོད་མ་རེད། ནས་དེ་ཕྱིར་འགྱངས་བྱས་པ་དེ་ཁོ་རང་ཚོ་གསུངས་ཡོད་རེད། དེ་གསུངས་དུས་ད་དེ་གི་ཐོག་ནས་ཡང་ཏན་ཏན་རྒྱ་ནག་གི་སྲིད་དབང་ཐོག་ལ་ད་གུང་ཁྲན་ཏང་གིས་དབང་སྒྱུར་བྱེད་རྒྱུ་དེ་གང་གང་འཚམ་གྱི་དོ་ཕོག་ཅིག་འགྲོ་གི་ཡོད་པ་དེ་ད་ཤིན་ཏུ་མངོན་པར་གསལ་བ་བཟོ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དུས་ད་རྒྱ་ནག་ལ་གནས་ཚུལ་གང་བྱུང་བ་དེ་ད་ལྟ་བོད་རྒྱ་ནག་གི་དབང་སྒྱུར་འོག་ལ་ཡོད་པ་སོང་ཙང་བོད་ནང་ལ་དེ་དེ་བཞིན་ད་གང་ལྟར་ཤུགས་རྐྱེན་ཆེ་ཆུང་ལ་མ་ལྟོས་པའི་ཤུགས་རྐྱེན་ཡོང་གི་ཡོད་རེད། སོང་ཙང་ད་སངས་རྒྱས་སྐྱབས་ལགས་ཀྱིས་ཡང་བོད་ནང་ལ་ད་རེས་ཏོག་དབྱིབས་ནད་ཡམས་འདི་གི་ཐོག་ནས་རྩ་བའི་ད་བོད་རྟའུ་དང་དེ་ཚོའི་ནང་ལ་ནི་ཁྱབ་གདལ་གང་ལ་གང་འཚམ་བྱུང་བའི་ད་གྲངས་འབོར་དེ་ཚོ་ཐོན་ཡོང་གི་ཡོད་རེད། སོང་ཙང་ད་བོད་ཁྱོན་ཡོངས་ལ་ཡང་དེའི་གི་ཐོག་ནས་དཀའ་སྡུག་དང་དེ་འདྲའི་ཐོག་ལ་ཡང་དཀའ་ངལ་མང་པོ་ཅིག་འཕྲད་ངེས་རེད་དགོངས་ཀྱི་འདུག་ཡང་བོད་དེ་ད་རྒྱ་ནག་ནང་བཞིན་རང་ཡོང་གི་མ་རེད་དགོངས་ཀྱི་འདུག་ཡང་བོད་ནང་ལ་དེའི་ཤུགས་རྐྱེན་བྱས་བྱས་ཡང་དམ་དྲག་ཆེ་རུ་འགྲོ་རྒྱུ་ལ་སོགས་པ་དེ་འདྲའི་གི་དཀའ་ངལ་འཕར་མ་བཟོ་སྲིད་པ་རེད་པས། ད་མདོར་བསྡུས་གསུང་རོགས་གནང་། དུས་ཚོད་རྫོགས་ཤག་རེད་ལ། ད་བོད་ནང་ལོགས་ལ་དཀའ་ངལ་འཕྲད་ཡོང་གི་ཡོད་ཡ་དེ་ད་གསལ་བོ་རེད། ད་རྒྱ་ནག་གཞུང་གིས་ནད་ཡམས་ལ་ཁ་གཡར་ནས་དམ་དྲག་ཤུགས་ཆེ་རུ་འགྲོ་ནས་ཨ་ནི་ཚོད་འཛིན་མང་པོ་ཅིག་བྱས་བསྡད་ཡོད་ཡ་དེ་རེད། ད་ཡིན་ན་རྒྱ་ནག་གཞུང་གིས་ད་ལྟ་ཡིན་ན་དཔེར་ན་མཚོ་སྔོན་ཞིང་ཆེན་ནང་ལོགས་ན་རྦད་དེ་ད་ནད་ཡམས་ཡོད་མཁན་ཚང་མ་དྲག་སྐྱེད་སོང་ནས་སྨན་ཁང་ནས་ཕྱི་ལོགས་ཐོན་ཡ་ཡིན་ཟེར་གོ་རེད། བོད་ལྗོངས་རང་སྐྱོང་ལྗོངས་ནང་ལོགས་ལ་མེད་ཟེར་གོ་རེད། ད་ཡིན་ན་ར་རྒྱ་ནག་གཞུང་གིས་ཕྱི་ལོགས་ལ་དྲིལ་བསྒྲགས་བྱེད་ཡ་དེ་ཚོ་དམིགས་ཡུལ་ཡོད་པའི་སྒོ་ནས་དྲིལ་བསྒྲགས་བྱེད་ཀྱི་ཡོད་ཙང་། ད་རྒྱ་ནག་རྒྱལ་ཡོངས་དང་ད་ག་ནང་བཞིན་བོད་ནང་ལོགས་ཀྱི་གནས་ཚུལ་ངོ་མ་དེ། ནད་ཡམས་ཀྱི་གནས་ཚུལ་ངོ་མ་དེ་ང་ཚོ་ཤེས་ཐུབ་ཡ་ཁག་པོ་འདྲ་བོ་རེད། ད་ང་ཚོ་གནས་ཚུལ་གཅིག་དེ་རྒྱ་ནག་གཞུང་གིས་བཤད་ཀྱི་ཡོད་རེད། རྒྱ་ནག་གཞུང་གིས་གནས་ཚུལ་དེ་ལ་ཡིད་ཆེས་བྱེད་ཡ་དེ་དཔེ་ཁག་པོ་འདྲ་བོ་རེད། དེ་འདི་སྒང་ལ་ད་རྒྱ་ནག་གཞུང་གིས་ད་ལྟ་བོད་ནང་ལོགས་ལ་ཚོད་འཛིན་བྱེད་ཡ་དེ་ཚོ་ཤུགས་ཆེ་རུ་འགྲོ་གི་ཡོད་རེད། མ་འོངས་པ་ན་མུ་མཐུད་དུ་ད་ནད་ཡམས་དེ་ལ་ཁ་གཡར་ནས་དམ་དྲག་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་གསལ་བོ་རེད། ད་དཔེར་ན་ང་ཚོ་བོད་ཀྱི་ལོ་གསར་དང་ ད་བོད་ཀྱི་ཆོས་ལུགས་ཀྱི་མཛད་སྒོ་ཚང་མ་བཀག་བཞག་ཡོད་རེད། དེ་འདི་སྒང་ལ་ད་འདི་གི་ལས་འགུལ་དེ་ནད་ཡམས་ལ་ཁ་གཡར་ནས་མུ་མཐུད་དུ་མར་དམ་དྲག་བྱེད་ཡ་བྱེད་ཀྱི་རེད་བསམ་གྱི་འདུག་ལགས། ལགས་ལགས། རྒྱ་ནག་ནང་ལ་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགྲོ་དང་འགྲོ་བཞིན་པ་དང་དེའི་རྐྱེན་པས་ད་མི་གྲངས་མང་པོ་ཅིག་སྲོག་སྐྱོན་དང་ཨ་ནི་དོགས་གཞི་ཡོད་པའི་ནད་པ་རེད། ད་ག་ནང་བཞིན་གྱི་ད་ཅིག་གི་ནད་པ་གྲངས་འབོར་དེ་ཇེ་མང་དུ་འགྲོ་བཞིན་པ་རེད། དེ་ཚོའི་རྐྱེན་གྱིས་ཨ་ནི་གུང་ཁྲན་ཏང་གི་གཙོ་འཛིན་ཞི་ཅིན་ཕིང་གི་སྲིད་དབང་ལ་འགྱུར་ལྡོག་འགྲོ་དང་མི་འགྲོ། གུང་ཁྲན་ཏང་གི་སྲིད་དབང་ལ་འགྱུར་ལྡོག་འགྲོ་དང་མི་འགྲོ་འདི་ཚོའི་ཐོག་ལ་ང་ཚོས་གླེང་མོལ་ཞུས་པ་ཡིན། བགྲོ་གླེང་འདི་ད་ག་མཚམས་འཇོག་ཞུ་གི་ཡིན། སངས་རྒྱས་སྐྱབས་ལགས་དེ་རིང་གླེང་མོལ་ནང་ཞུགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་ཆེ།